ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ཟིན་ནས་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་31ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ། ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་ཚེས་30དེར་ད་ཅིག་ད་ལྟ་ཐོ་རངས་སྐབས་སུ་ད་ལྟ་ཨ་རི་ཁའོ་ད་ཅིག་དམག་མི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་གསར་བརྗེ་དམག་དཔུང་དེར་ད་ཅིག་དམག་སྒར་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་ལས་ཁུངས་གལ་ཆེ་བོ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁོང་ཚོ་གི་དེར་ད་ཅིག་མི་མེད་གནམ་གྲུ་དང་སྤྱིར་བཏང་དེར་ད་ཅིག་མཚོན་ཆ་ཉར་ས་གི་ཨ་ནི་མཛོད་ཁང་སོགས་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། ཨ་ནི་ད་འདི་ད་ལྟ་གཏོར་སྐྱོན་བཏང་གས་ཙང་ད་འདི་ད་ལྟ་ཁ་སང་ཚེས་29གི་ཉིན་སོགས་ལ་ཨ་ནི་ཡང་ད་ལྟ་ག་ཟེར་དེ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་གི་དམག་སྒར་སོགས་ལ་ཨ་ནི་གློ་བུར་གྱི་དེ་རེད་ད་ཅིག་དྲག་རྒོལ་སོགས་ལ་ཅིག་བྱས་པ་ལ་བརྟེན་བྱས་ད་དེ་ལ་གང་ལྟར་ཁས་ལེན་སློག་པའི་ཆེད་དུ་ད་ཁ་སང་ཚེས་30ཉིན་སོགས་ལ་ཨ་ནི་ཡང་ཨ་རི་ངོས་ནས་འགོ་ནས་ཕར་གང་ལྟར་ཨི་རན་ལ་གཏོར་སྐྱོན་ཤུགས་ཆེ་བོ་ཅིག་བཏང་སོང་། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐབས་ད་ཅིག་ཨ་རིས་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡང་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ཁས་ལེན་འདྲ་སློག་པའི་ཆེད་དུ་ཨ་ནི་ཡང་དེ་རིང་དེ་ད་ཚེས་30ཕལ་ཆེར་ད་ཅིག་ཐོ་རངས་སྐབས་སུ་ཡང་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ད་ཨ་རབ་ཀྱི་རྒྱལ་ཁབ་ཀུ་ཝེ་ཀྱི་ནང་ལ་ཡོད་རྒྱུ་དེར་ཡང་ཨ་རི་གི་དམག་སྒར་ནང་རེད། ཡང་མིན་ན་ཨ་ནི་ཨ་རི་གི་ཁའོ་ད་ཅིག་ལྟེ་གནས་སུ་གང་ལྟར་ཁོང་ཚོ་གིས་གཏོར་སྐྱོན་ཅིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ཁོང་ཚོ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཀུ་ཝེ་ཀྱི་ད་དམག་མི་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་འདུག་ད་འདི་ག་རེ་ཟེར་ན་གང་ལྟར་དེ་རིང་ཐོ་རངས་སྐབས་སུ་ཨ་ནི་ཡང་ཨི་རན་གྱི་ད་ཅིག་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ན་མི་མེད་གནམ་གྲུ་སོགས་ལ་ག་ལ་གང་འཚམ་ཅིག་གང་ལྟར་ད་ཀུ་ཝེ་ཀྱི་བར་སྣང་ལ་ཚུར་འཛུལ་ཡོང་གི་འདུག་འོ་དེར་སོང་ཙང་དེ་གང་ལྟར་འཛུལ་ཡོང་མཁན་ཚོ་གང་ལྟར་ཚང་མ་འགྲོ་ཨ་ནི་ཀུ་ཝེ་དམག་མི་ཡིན་ན་རེད། གང་ལྟར་ཨ་རི་དམག་མི་ངོས་ནས་ཨ་ནི་གཏོར་ཡོད་པའི་དེ་འདྲའི་གང་ལྟར་ད་བར་སྣང་ལ་གཏོར་ཡོད་པའི་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་གང་ལྟར་ཁོང་ཚོ་ངོས་ནས་དེ་འདྲའི་ཅིག་གཏོར་ཡོད་པའི་གསལ་བསྒྲགས་བྱས་ཡོད་པ་ཡིན་ན་ཡང་དེ་ལྟར་ཨི་རན་གསར་བརྗེ་དམག་དཔུང་ལབ་ཡ་བྱས་ན་ཨ་ནི་ཡང་དེ་རིང་དེ་ལྟར་ཁོང་ཚོ་གི་གཏོར་སྐྱོན་ནང་ལ་ཨ་ནི་ཡང་ཨ་རིའི་དམག་སྒར་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་དམག་གི་གནམ་གྲུ་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་གི་གནམ་གྲུ་སོགས་ལ་སྣུམ་བླུགས་མཁན་དེ་འདྲ་ཡང་ད་ང་ཚོ་གནམ་གྲུ་ཆེ་བོ་དེ་འདྲ་ཡོད་པ། འོ་ད་དེ་འདྲའི་ཁ་ལོ་ད་ཅིག་རིགས་དེ་ཚོ་ལ་ཡང་ཁོང་ཚོ་གིས་གཏོར་སྐྱོན་སོགས་ལ་བཏང་ཡོད་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤག་ད་ཡིན་ན་དེ་གི་གསལ་བསྒྲགས་སུ་ག་ཚོད་ཅིག་བདེན་པ་ཡིན་མིན་ད་ལྟའི་ཆ་ལ་ཁས་གསལ་བོ་ཞིག་ཁས་མི་འདུག་ད་དེ་ག་རེ་ཟེར་ན་ད་ཨི་རན་གསར་བརྗེ་དམག་དཔུང་དེ་འདྲའི་གསལ་བསྒྲགས་ཅིག་བྱས་ཙམ་ཅིག་མ་གཏོགས་ཡང་ད་ཚུར་ཕྱོགས་དེ་ལ་ཨ་རི་དང་ཀུ་ཝེ་གཞུང་གཉིས་ཆ་ངོས་ནས་དེ་འདྲའི་གི་གཏོར་སྐྱོན་སོགས་ཐེབས་ཡོད་པའི་གསལ་བསྒྲགས་དེ་འདྲ་གལ་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ནི་ངའི་གནས་ཚུལ་གྱི་དེ་འདྲའི་གི་གཏོར་སྐྱོན་བཏང་ཡོད་དམ་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་དེ་ཡང་སྤྱིར་བཏང་དེ་ཙམ་མ་ཡིན་པ་ད་ལྟ་ཡང་ཁ་སང་ཚེས་29གི་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ད་ཨ་རབ་ཀྱི་རྒྱལ་ཁབ་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རིའི་དམག་སྒར་དེ་ཚོ་ལ་གཏོར་སྐྱོན་བཏང་སོང་ན་ལ་ནི་ཨི་རན་གསར་བརྗེ་དམག་དཔུང་ལབ་ཡ་བྱས་ན་ནི་དེའི་ད་ལྟ་ད་ཅིག་དམག་སྒར་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དམག་གི་གནམ་གྲུ་F-35གསུམ་ཙམ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེའི་གང་ལྟར་དམག་སྒར་ནང་ལ་ལས་ཀ་བྱེད་མཁན་དེ་རེད། ད་ཅིག་ལས་བྱེད་ག་ལ་གང་འཚམ་ཅིག་ཁོང་ཚོ་གིས་བསད་ཚར་ཡོད་དེ་འདྲའི་གསལ་བསྒྲགས་དེ་འདྲ་བྱས་སོང་བ། ད་ནི་དེ་གི་གསལ་བསྒྲགས་ཡིན་ན་རེད། ད་དེའི་གང་ལྟར་གནས་ཚུལ་ཚོ་རྦད་དེ་རྫུན་མ་རེད་ལབ་ནས་དེ་འདྲའི་གང་ལྟར་གསལ་བཤད་དེ་འདྲ་ཡང་ད་ལྟ་ཁ་སང་ཁ་ཟེར་དེ་ཚེས་30ཉིན་ཚོ་ལ་ཨ་ནི་ཨ་རིའི་གཞུང་ངོས་ནས་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ཁ་སང་དུ་ཡང་ཁོ་རྫུན་མ་ཡིན་པ་ནང་ལྟར་གྱི་ད་དེ་རིང་དུ་ཡང་ཀུ་ཝེ་ནང་ལ་གཏོར་སྐྱོན་བཏང་ལ་ནི་ད་ག་ཚོད་ཅིག་ཁོ་ཏག་ཏག་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་གང་ལྟར་ཁ་སང་ཁ་ཟེར་དེ་ཇོར་ཌན་གྱི་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་གི་དམག་སྒར་ལ་ཨི་རན་གྱིས་གཏོར་སྐྱོན་བཏང་ཚུལ་ནང་ལ་ད་ཨ་རིའི་དམག་མི་ལ་ཁ་ས་ད་དེ་དམག་སྒར་ནང་ལས་ཀ་བྱེད་མཁན་ད་ཨ་རིའི་ལས་བྱེད་ཀྱི་སྲོག་ཤོར་ཡོད་ན་མེད་ན་རེད། ཡང་མིན་ན་གནམ་གྲུ་ལ་གཏོར་སྐྱོན་བཏང་ཡོད་ན་མེད་ན་གང་ལྟར་ད་དེ་གང་ལྟར་ད་ཁ་སང་དུ་ཡིན་ན་རེད། ཡང་མིན་ན་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རིའི་གང་ལྟར་དམག་སྒར་སོགས་གཏོར་སྐྱོན་བཏང་སྐབས་སུ་གང་ལྟར་ཕ་གིའི་ནང་ལ་ཡོད་རྒྱུ་གི་ད་ཅིག་དམག་གི་གནམ་གྲུ་ཡིན་ན་རེད། ཡང་མིན་གང་ལྟར་ཕ་གིའི་ནང་ལ་སྐྱོ་དམག་མི་ལ་གང་ལྟར་ཤི་རྨས་དཀའ་ངལ་དེ་ཁ་སང་དུ་བྱུང་སོང་། དཔེར་ན་ཨ་རི་གི་དམག་མི་ཕལ་ཆེར་གསུམ་ཙམ་ཇོར་ཌན་གྱི་དེ་རེད་དམག་སྒར་དེ་ན་ཤི་ཡིན་པ། ད་སྤྱིར་བཏང་ཨ་རབ་རྒྱལ་ཁབ་དེ་འདྲ་ད་ཅིག་ཀུ་ཝེ་རེད། བ་ཧིན་དེ་ཚོ་ཚང་མ་ནི་ཨ་རི་གི་དམག་སྒར་ཡོད་རེད། ཨ་ནི་ཡོད་པ་ཙམ་མ་དེ་ཚོ་ལ་ཨི་རན་གཏོར་སྐྱོན་བཏང་གི་ཡོད་རེད། དེ་ན་དེ་ཚོ་ནང་ལ་གཏོར་སྐྱོན་བཏང་ཚུལ་ལ་སྤྱིར་བཏང་དཀའ་ངལ་འཕྲད་དེ་སང་ཡིན་ན་དམག་མི་ཤི་ཡས་ཀྱི་གནས་ཚུལ་དེ་ར་ཤེས་གལ་ཐེན་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ཇོར་ཌན་ནང་ལ་དེ་ར་ཡང་དམག་མི་ལ་ག་ལ་ད་ཅིག་ཤི་རྨས་བྱུང་ཡས་ཀྱི་གནད་འགག་ཐུག་ས་ཅིག་ད་དེ་ད་དེ་རིང་དུ་ཨི་རན་གསར་བརྗེ་དམག་དཔུང་ལབ་ཡ་བྱས་ན་ད་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་ར་ད་ཅིག་ མི་མང་ག་ལ་གང་འཚམ་ངོས་ནས་ཨ་ནི་ཨི་རན་གསར་བརྗེ་དམག་དཔུང་མཉམ་དུ་ལས་ཀ་བྱས་ཟེར། ཡང་མིན་ན་ཁོ་ཚོའི་ངོས་ནས་ཨི་རན་གསར་བརྗེ་དམག་དཔུང་ལ་རྦད་དེ་གསང་བའི་ཐོག་ནས་རོགས་པ་བྱས། ད་གསང་བའི་ཐོག་ནས་རོགས་པ་ག་རེ་བྱས་ལབ་ན་ཨ་ནི་ཨ་རི་གི་དམག་སྒར་ཚོ་ག་པར་འདུག་ཨ་ནི་དམག་སྒར་ཙམ་མ་ཡིན་པ་ལྟེ་གནས་ཆེ་གལ་ཆེ་བ་དེ་ག་པར་ཡིན་མིན་ག་ད་དེ་ཚོ་ག་ལ་ཁོ་ཚོ་གིས་གསང་བའི་ནས་བཟུང་ཨི་རན་གསར་བརྗེ་དམག་དཔུང་ལ་མཁོ་སྤྲོད་བྱས་སོང་། འོ་ད་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ཁ་སང་དེ་བ་ཡིན་ནའང་རེད། ཡང་མ་ག་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་ཚུར་ཨ་རི་ལ་གང་ལྟར་ཁས་ལེན་སུ་གློད་ཡོད་སྐབས་སུ་དཀའ་ངལ་ཤུགས་ཆེ་ཞིག་འཇོར་ཌན་ནང་ལ་ཡོད་རྒྱུ་ཨ་རིའི་དམག་སྒར་དང་འཕྲད་འདུག་ད་དེ་གང་ལྟར་འཕྲད་ཀྱི་ཐུག་ས་འགྲོ་དེ་འདྲ་འགྲོ་མེད་ནས་བསམ་ཡང་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་29་གི་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ད་ཚུར་ད་ལྟ་ཨ་རི་གི་དམག་སྒར་དང་ད་ཨ་རི་གི་ལྟེ་གནས་སོགས་ལ་གློ་བུར་གྱི་དྲག་རྒོལ་ཅིག་བྱས་རུ་བ། ཨ་ནི་འདི་གི་གློ་བུར་གྱི་དྲག་རྒོལ་བྱས་ད་ལྟ་འདི་ད་ལན་ཡང་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་གི་ནང་ཏིག་ཙམ་ཡང་འགྱུར་བ་གསར་བ་ཡང་ཏིག་ཙམ་འགྱུར་བ་མི་འདྲ་རོ་བྱས་རོ། ད་ག་རེ་ཟེར་ན་ད་ལྟ་ཁ་སང་བར་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་མ་བཏང་ངེས་ལ་ཨི་རན་ངོས་ནས་ཚུར་དང་པོ་ཨ་རི་དང་ཨི་ཟི་རལ་ལ་དྲག་རྒོལ་ལ་ནི་བྱས་ཏེ་ཏིག་སྐད་འབོད་ཙམ་མ་དེ་འདྲ་བྱས་ཁོ་རང་ཡ་མ་རོ། ད་སྤྱིར་བཏང་ད་ཁོ་དམག་འཁྲུག་ལ་ཉེ་དེ་ག་ལ་དེ་མཚམས་མཚམས་གློ་བུར་གྱི་དྲག་རྒོལ་བྱས་ཏེ་ཁོ་ཡོང་བསྡད་ཀྱི་རོ། ཡོང་བ་ཙམ་མ་བས་ད་དེ་སྤྱིར་བཏང་ཁོ་ཐབས་ཇུས་རང་བཞིན་གྱི་འགྲོ་སྟངས་ཅིག་རེད་བ། ད་དེ་ཁོ་གློ་བུར་གྱི་དྲག་རྒོལ་བྱས་ལ་ནི་ཡིན་གཅིག་ག་ཅིག་སྟོབས་ཆེ་བ་དེ་སྟོབས་ཆུང་བ་ལ་གློ་བུར་གྱི་དྲག་རྒོལ་བྱེད་ཆོག་པ་དང་ཨ་ནི་སྟོབས་ཆུང་བ་དེ་སྟོབས་ཆེ་ལ་གློ་བུར་གྱི་དྲག་རྒོལ་བྱེད་མི་ཆོག་པ་དེ་གལ་མ་རེད་བ། མཚམས་མཚམས་སྟོབས་ཆུང་བ་དེ་ག་ནས་ཚུར་སྟོབས་ཆེ་ལ་གློ་བུར་གྱི་དྲག་རྒོལ་དེ་བྱེད་ཀྱི་རེད། ད་དེ་བྱེད་མཁན་དེ་ག་རེ་ཟེར་ན། ད་འདི་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Preemptive strike ལབ་རེད། Preemptive strike ལབ་སྐབས་སུ་ད་གང་ལྟར་སྟོབས་ཆུང་བ་དང་སྟོབས་ཆེ་དེ་དམག་ཤོར་ཡིན་པ་དེ་ད་རྦད་དེ་གཏན་འཁེལ་ཚར་རེད། འོ་དེ་འདྲ་སོང་ཙང་ད་དམག་ཤོར་ཡ་ནི་ང་ཚོ་སྟོབས་ཆུང་བ་དེ་ད་ཤོར་ཡ་ཡིན་པ་དེ་ག་ལ་གང་འཚམ་གཏན་འཁེལ་སོང་། འོ་དེ་འདྲ་སོང་ཙང་ཁོ་དམག་ཤོར་ཡ་གཏན་འཁེལ་སོང་ཙང་ད་དེ་ལས་དང་པོ་ཁོ་ཚོ་ཚུར་མ་རྒྱབ་ང་ཚོ་དང་པོ་ཕར་རྒྱབ་བྱས་ཁོ་ཚོ་གི་ད་ཚུར་གཏོར་ཡས་ཀྱི་ནུས་པ་དང་ཚུར་གཏོར་ཡས་ཀྱི་ད་སྟོབས་ཤུགས་དེ་གཅིག་དང་པོ་རང་ནས་མེད་པ་བཟོ་ཐུབ་ཡ་ན། ང་ཚོ་ལ་ཡང་ཁོ་ཁེ་བཟང་རག་གི་ཡོད་མ། ང་ཚོ་ལ་གང་ལྟར་གོ་སྐབས་ཅིག་རག་གི་ཡོད། དེ་འདྲའི་ཁོ་ཐབས་ཇུས་རང་བཞིན་འགྲོ་སྟངས་འདུག་འོ་ད་ལྟ་སྤྱིར་བཏང་ཕར་ཚུར་དེ་འདྲ་གི་གློ་བུར་དྲག་རྒོལ་བྱས་ནས་ད་ཅིག་འགྲོ་སྟངས་བྱས་ཡས་དེ་ཡིན་ན་ཁ་སང་ཨི་རན་གྱིས་ཨ་རིའི་དམག་སྒར་དང་ཡང་ལྟེ་གནས་སུ་གློ་བུར་གྱི་དྲག་རྒོལ་བྱས། ཨ་ནི་དྲག་རྒོལ་བྱས་ད་དང་པོ་ཁོང་ཚོ་གིས་བྱས་དེ་སྒང་ལ། ད་དེ་གི་ཐབས་ཇུས་རང་བཞིན་གྱི་འགྲོ་སྟངས་དེ་ཙམ་མ་ཡིན་པར་ད་རུང་ཁོང་ཚོ་ལ་དམིགས་ཡུལ་གཞན་མ་ཡོད་ལ། དམིགས་ཡུལ་གཞན་མ་དེ་ག་རེ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དཀའ་ངལ་ཆེ་ཤོས་ལྕགས་སྲིང་ཤོས་དེ་ག་རེ་རེད་འདུག་ལབ་ན། ད་དམག་འཁྲུག་དེ་ལས་སླ་ལ་རྦད་དེ་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་བ། ད་ཐག་གཅོད་བྱེད་འདོད་པ་ཡོད་པ་ཡིན་ན་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་བ། དམག་འཁྲུག་དེ་མཚམས་བཞག་ག་འདོད་པ་ཡིན་ན་མཚམས་བཞག་ཐུབ་ཀྱི་མི་འདུག་བ། ད་དེ་ག་རེ་ཟེར་ན། དམག་འཁྲུག་དེ་མཚམས་བཞག་ག་ལབ་ཡི་སྐབས་སུ་ད་གང་ལྟར་ཨ་རི་གི་ཆ་རྐྱེན་དང་གང་ལྟར་ཨ་རི་གི་དམག་རྒྱག་གི་དམིགས་ཡུལ་དེ་མ་འགྲུབ་པ་མཚམས་བཞག་ན་ཨ་ནི་ཨ་རི་ལ་ཕམ་ཁ་རག་རེད། ཨ་ནི་གང་ལྟར་ད་སྲིད་འཛིན་ཁྲོམ་ཁོ་རང་ཨ་རི་ནང་ལོགས་ལ་ད་གནོན་ཤུགས་ཞེ་པོ་ཡོད་རེད། དཔེར་ན་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱེད་ཀྱི་ད་ཅིག་ཚད་གཞི་དང་ད་ད་ལྟའི་ཆ་ལ་ག་ལ་གང་འཚམ་མར་ཆག་ཚར་འདུག་པས། དེ་སྔོན་མ་དང་བསྡུར་ར། འོ་དེ་འདྲ་སོང་ཙང་ཁོ་དེ་འདྲ་ཡིན་གནོན་ཤུགས་ཡོད་སོང་ཙང་གང་ལྟར་ཨ་རི་གི་ཆ་རྐྱེན་དང་ཨ་རི་ལ་གང་ལྟར་རྒྱལ་ཁ་ཐོབ་པ་ཞིག་ཐོག་ནས་དམག་མཚམས་བཞག་དགོས་ཡོད་རེད་བ། རེད་བ། ད་ཡིན་ན་དེ་ནང་ད་ཨི་རན་གྱི་རྩ་བ་ནས་ཁས་ལེན་བྱེད་མི་འདུག་དང་པོ་དེ་ལ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བ་Strait Hormuz ཨི་རན་གྱི་རྩ་བ་ནས་བློས་གཏོང་དགོས་བྱེད་ས་མ་རེད་བ། འོ་དེ་འདྲ་སོང་ཙང་དེ་ཨི་རན་གྱི་ཡོང་གི་མི་འདུག་འོ་ད་དེ་འདྲའི་སྐབས་སུ་ཨ་ནི་རྦད་དེ་ཨི་རན་ངོས་ནས་སྲིད་འཛིན་ཁྲོམ་ལ་དེ་འདྲའི་དཀའ་ངལ་ཡོད་པ་དེ་ཡང་བསྐྱར་ཁོང་ཚོ་གིས་རྦད་དེ་ད་ཨ་རི་གི་དམག་སྒར་དང་ལྟེ་གནས་ཚོ་གཏོར་སྐྱོན་བཏང་རྗེས་གནས་ཚུལ་ལྕགས་སྲིན་པོ་དེ་ལས་ག་ད་ལྕགས་སི་རུ་བཏང་ཡ་ཆེད་དུ་ཨ་ནི་ཁོང་ཚོ་ད་ལྟའི་ཆ་ལ་ད་དེ་གི་ཐབས་ཇུས་དེ་གཏིང་གི་ལ། ད་དེ་ཡང་དཔེར་ན་ད་ལན་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ད་ཅིག་ཨ་རི་གི་དམིགས་ཡུལ་འགྲུབ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨི་རན་ཏག་ཏག་བཟོ་ཡ་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཡ་རེད་བ། ད་དྲག་པོ་སྒང་ནས་ཡིན་ནའང་རེད། དཔལ་འབྱོར་སྒང་ནས་ཡིན་ནའང་རེད། ཨ་ནི་ཞི་བ་གི་ཐོག་ནས་གྲོས་བསྡུར་བྱས་ན་གང་ལྟར་འདྲ་མ་འདྲ་ཚང་མ་བྱས་རེད་བ། ད་ཡིན་ན་དེ་བྱས་ཡོང་ན་གང་ལྟར་ལས་སླ་པོ་ཅིག་གི་ཐག་གཅོད་བྱེད་ཐུབ་ཀྱི་མ་རེད། དེ་ལས་ལྡོག་སྟེ་སྲིད་འཛིན་ཁྲོམ་ལ་དཀའ་ངལ་དེ་མང་རུ། འོ་ད་སོང་ཙང་ཁོ་ཚོ་རྦད་དེ་དཀའ་ངལ་དེ་མང་རུ་བཏང་ཆེད་དུ་ཨ་ནི་ཁོ་ཚོ་ཁ་སང་གློ་བུར་གྱི་དྲག་རྒོལ་དང་པོ་དེ་བྱས་ལ། འོ་ད་སྤྱིར་བཏང་དེ་བྱས་དེ་ཉེན་ཁ་དང་དེ་རྦད་དེ་ཕྱོགས་གང་ཅིའི་ཐད་ནས་ཅིག་ལྕགས་སྲིན་ག་ད་དེ་ག་ད་ཨི་རན་ལ་གྱོང་ཤུགས་ཆེ་བོ་རག་གི་ཉེན་ཁ་ཡར་དེ་ན་ག་ད་ཁོ་ཚོ་གི་དེ་བྱས་ཀྱི་དམིགས་ཡུལ་དེ་རེད་ལ། ཨ་ནི་དེ་མཉམ་དུ་དམིགས་ཡུལ་གཞན་མ་དེ་ད་དེ་ད་ངེད་ལ་ཤོག་ནང་ལྟར་གྱི་ཁོ་ཐབས་ཇུས་རང་བཞིན་ཐོག་ནས་ད་ཨ་རབ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་གི་དམག་སྒར་གལ་ཆེ་ཚོ་དང་ལྟེ་གནས་གལ་ཆེ་ཚོ་ལ་ཁོ་ཉི་མ་རྟག་པར་གཏོར་སྐྱོན་དང་ཉི་མ་རྟག་པར་ག་ཚོད་དེ་ཚོ་ལ་དཀའ་ངལ་འཕྲད་ཡོད་ན་ཨ་ནི་དེ་ཚོ་གི་དེ་ཚོ་ལ་གང་ལྟར་བས། ཤུགས་རྐྱེན་དུ་ཨ་ནི་དེ་ཚོ་ཤུགས་རྐྱེན་དེ་གང་ལྟར་དེའི་དམག་སྒར་སུ་ཞེ་དྲག་བྱེད་མ་ཐུབ་ན་ཨ་ནི་ཨ་རི་ངོས་ནས་ཐད་ཀར་ཨི་རན་ལ་གཏོར་སྐྱོན་བཏང་ས་གི་ད་ལམ་པ་ལ་འོ་རེམ་ལྟེ་གནས་ཅིག་མེད་པ་འདྲ་ཆགས་རོ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་ཁ་སང་གི་གློ་བུར་གྱི་དྲག་རྒོལ་དེ་བྱས་པ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་མཁན་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་20་ཕལ་ཆེར་8་རེད་9་དེ་འདྲ་ཅིག་ནང་ལ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རག་གི་བསད་བཞག་རྒྱུ་དེ་རེད། ད་དམག་མི་ཚོགས་པ་ཅིག་གིས་ད་དམག་སྒར་དང་ལྟེ་གནས་ལ་ གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་པ། འདི་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨི་རག་གི་དེ་རེད་དམག་མི་མང་པོ་ཞེ་པོ་ཅིག་སྲོག་ཤོར་ཡ་ཙམ་མ་ཡིན་པ་ཨ་ནི། ཨི་རན་ཁོ་རང་གི་དམག་མི་དེ་གི་དམག་མི་དང་ད་ལྟ་ཨི་རན་གསར་བརྗེ་དམག་དཔུང་གང་ལྟར་དམག་མི་དེ་རེད་འདུག་ད་དམག་མི་དང་གང་ལྟར་དམག་དཔོན་ཚོ་རེད་འདུག་ད་དེ་འདྲའི་གང་ལྟར་རིགས་ག་ལ་གང་འཚམ་བསད་འདུག་ད་དེ་གི་བསད་ཚར་རྒྱུ་གང་ལྟར་ད་ཅིག་ཕུང་པོ་དེ་ཚོ་ད་དེ་རིང་དུ་ད་ཨི་རན་ལ་ཅིག་འབྱོར་ཚར་བའི་དེ་འདྲའི་གནས་ཚུལ། ཨ་ནི་དེ་འབྱོར་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ཕུང་པོ་ཚོ་ལ་དེ་རིང་དུ་ཨི་རན་མི་མང་ངོས་ནས་མྱ་ངན་སོ་ར་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཉིན་ལོ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་དེ་རིང་རང་ད་ལྟ་ཚེས་31ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ཨ་ནི་ཨ་རིའི་སྲིད་འཛིན་ད་དེའི་རྙིང་པ་ཆགས་ཚར་རེད་བྱས་ད་ག་རང་ཨ་ནི་སྲིད་འཛིན་ཁྲོམ་གྱིས་ད་ཅིག་ཁ་ལོ་ད་ལས་འགན་གལ་ཆེ་རོ་དེ་འདི་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་དམག་དེ་ཅིག་ཐག་གཅོད་བྱས། དེ་གི་རྗེས་ནི་ཨི་ཟི་རལ་དང་གྷ་ཟ་གི་དཀའ་ངལ་དེ་གང་ལྟར་སེལ་དེ་སྲིད་འཛིན་ཁྲོམ་གྱི་ལས་འགན་ཡིན་ན་མིན་ན་ཆགས་རོགས། ཨ་ནི་དེ་ཆགས་ཡ་ཙམ་མ་ཡིན་པ་ད་ར་ཤི་ཡ་ཡུཀ་རེན་དམག་དེ་གང་ལྟར་ཐག་གཅོད་བྱེད་ཐུབ་ཡིན་ན་མིན་ན་ཡང་གྷ་ཟ་དང་ཨི་ཟི་རལ་གྱི་དཀའ་ངལ་དེ་ག་ལ་གང་འཚམ་སྲིད་འཛིན་ཁྲོམ་གྱིས་ཅིག་སེལ་རོགས། གང་ལྟར་ཨི་ཟི་རལ་གྱི་དྲག་རྒོལ་ཞེ་པོ་བྱས་ཏེ་ད་སྤྱིར་བཏང་རྦད་དེ་མཚམས་བཞག་ཡ་མ་རེད། དེ་ནི་ག་ལ་གང་འཚམ་མཚམས་བཞག་རོགས། དཔེར་ན། ད་ཨི་ཟི་རལ་དང་གྷ་ཟ་གི་དཀའ་ངལ་དེ་སེལ་གཅིག་རེད། དེ་ཙམ་མ་ཡིན་པ་གང་ལྟར་གྷ་ཟ་འགོ་ནས་འཛུགས་སྐྲུན་བྱེད་ཆེད་དུ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གིས་ད་ཚོགས་པ་གསར་པ་ཞིག་བཙུགས་པ། མཉམ་འབྲེལ་རྒྱལ་ཚོགས་ཚོས་དེར་ཚོགས་པ་གསར་པ་བཙུགས། དཔེར་ན་དེའི་ཚོགས་པ་གསར་པ་དེ་མིང་ལ་Board of Peace ལབ་མཁན་ཅིག་ཡོད་པ། ད་དེའི་ཚོགས་པ་དེ་གི་ཧེཌ་ལབ་དགོས་རེད། འགོ་ཁྲིད་མཐོ་ཤོས་དེ་སྲིད་འཛིན་ཁྲོམ་ཁོ་རང་རེད། ད་དོ་གང་ལྟར་དེའི་ཚོགས་པ་དེ་བཙུགས་པའི་དམིགས་ཡུལ་དེ་ད་དང་པོ་དེ་ལ་ཨི་ཟི་རལ་དང་གྷ་ཟ་དཀའ་ངལ་སེལ། དེ་ཙམ་མ་ཡིན་པ་གྷ་ཟ་འཛུགས་སྐྲུན་བྱེད་ཆེད་དུ་ཚོགས་པ་བཙུགས་ཡིན་པ། འོ་ད་དེ་གི་ཚོགས་པ་དེ་གི་གང་ལྟར་འགན་ཁུར་ཐོག་ནས་ཨི་ཟི་རལ་དང་ཧ་མ་སི་ད་གྷ་ཟ་ལབ་ཡོད་མ་ད་གྷ་ཟ་ནང་ལ་ཡོད་རྒྱུ་ཧ་མ་སི་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་ད་ང་ཚོ་གོམ་སྟབས་དང་པོ་དེ་ལེགས་གྲུབ་བྱུང་ཡོད་དེ་བྱུང་ཡོད་པ། དེ་ཙམ་མ་གྲོས་གཞི་དང་པོ་དེ་གང་ལྟར་ཁོང་ཚོ་ཅིག་བཞག་ཐུབ་རོགས། ད་གང་ལྟར་ཨི་ཟི་རལ་གྱིས་གྷ་ཟ་ནང་བའི་གཏོར་སྐྱོན་ཉི་མ་རྟག་པར་གཏོར་སྐྱོན་བཏང་དུས་མཚམས་བཞག་ཡ་གཅིག་རེད། ཨ་ནི་དེའི་རྗེས་ནི་གྷ་ཟ་ནང་ལ་ཉི་མ་ཉི་མ་ལ་འགན་ཁུར་རྒྱུ་ཅ་ལག་ཚོ་བཏང་ཚུལ་དེ་འགྲོ་སྟངས་དེ་གང་ལྟར་སྲིད་འཛིན་ཁྲོམ་ཡིན་ན་རེད། ཡང་མིན་ན་སྲིད་འཛིན་ཁྲོམ་ཁོ་རང་བཙུགས་རྒྱུ་གི་ཚོགས་པ་དེ་གིས་གང་ལྟར་ཐབས་ཤེས་བྱས་ཏེ་འགྲུབ་རོགས། ཨ་ནི་དེ་ཡིན་ད་ང་ཚོ་གོམ་སྟབས་གཉིས་པ་ཡང་མིན་ན་གྲོས་གཞི་གཉིས་པ་དེ་ག་རེ་ལས་ལ་ད་དེ། ཨི་ཟི་རལ་ངོས་ནས་གྷ་ཟ་ནང་ལ་བཙན་འཛུལ་བྱས་དང་གྷ་ཟ་ནང་གཏོར་སྐྱོན་བཏང་དེ་ཡོངས་སུ་མཚམས་བཞག་ཨ་ནི་དེ་ཙམ་མ་ཡིན་པར་གྷ་ཟ་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་དམག་མི་ཚོ་ཅིག་ག་ལ་གང་འཚམ་ཕྱིར་འཐེན་བྱས། ཨ་ནི་དེའི་མཉམ་དུ་དེ་ལས་གལ་ཆེ་དེ་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་ལབ་དགོས་རེད། ཡང་མིན་ག་ད་དེ་གང་ལྟར་དྲག་སྤྱོད་ཚོགས་པ་དེ་དྲག་པོ་ནས་རྦད་དེ་ཞི་བ་ལ་བཟོ་ཡ་གི་དེ་འདྲའི་གྲོས་གཞི་གཉིས་པ། འོ་ད་དེའི་གང་ལྟར་གྲོས་གཞི་གཉིས་པ་ཡིན་ནམ་འདི་ཡིན་ནམ་དེའི་གང་ལྟར་ད་ཅིག་གོམ་སྟབས་གཉིས་པ་དེ་ད་དེ་རིང་དུ་ཧ་མ་སི་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁས་ལེན་བྱས་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་གྲོས་གཞི་གཉིས་པ་དང་གོམ་སྟབས་གཉིས་པ་དེ་ཁ་སང་སྔོན་མ་ནས་རྦད་དེ་འགྲོ་ཡ་ཐབས་ཤེས་བྱས་རེད། དེ་ན་གང་ལྟར་ཧ་མ་སི་དང་གང་ལྟར་ད་ཁོང་ཚོས་གང་ལྟར་ཁས་ལེན་སོ་རེ་མ་བྱས་བྱས་ད་ལྟ་བར་དུ་དེ་བྱུང་ཡོད་མ་རེད། ད་ཡིན་ན་དེ་རིང་དུ་ད་ལྟ་གཞི་ནས་ཧ་མ་སི་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁས་ལེན་བྱས་སོང་ཟེར། ད་ཁས་ལེན་ག་རེ་ཟེར་ན་ད་ཁོང་ཚོ་གིས་ད་སྐད་ཆ་ཐད་ཀར་བཤད་ན་མགོ་བཏགས་ཞུ་ཟེར། ཨིན་ཇི་སྐད་དུ་མ་སོང་ན་ཌིས་ཨརམ་བྱོས། ཌིས་ཨརམ་ལ་ད་ང་ཚོ་དྲག་པོ་ནས་ཞི་བ་ལ་བསྒྱུར་དགོས་ཟེར། ང་ཚོ་མཚོན་ཆ་ཚང་མ་ད་ད་ལྟ་གྷ་ཟ་འཛིན་སྐྱོང་བྱེད་མཁན་དེ་འདྲའི་ག་ད་ད་ཅིག་ཚོགས་པ་འདྲ་བོ་ཅིག་ཡང་ད་ད་སྲིད་འཛིན་ཁྲོམ་གྱི་བཙུགས་རྒྱུ་ཚོགས་པ་དེ་གིས་གྷ་ཟ་འཛིན་སྐྱོང་བྱེད་མཁན་ཚོགས་པ་ཅིག་ཡོད་པ། ད་ད་པེ་ལི་སི་ཐན་ག་རེ་ཅིག་ཡོད་པ། ད་དེ་ལ་ཕར་ཚང་མ་རྩིས་སྤྲོད་རྩིས་ལེན་བྱས་དེ་འདྲའི་ཁས་ལེན་བྱས་པའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རྦད་དེ་ལོ་རྒྱུས་ནང་ལ་སྐད་རྒྱག་ཡིན་པའི་དེ་འདྲའི་གང་ལྟར་ད་གསལ་བསྒྲགས་བཟོ་འདྲ་ཅིག་དེ་རིང་དུ་སྲིད་འཛིན་ཁྲོམ་ངོས་ནས་ནི་སྲིད་འཛིན་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཊུ་རུཐ་སོ་ཤལ་ནང་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ག་ད་ད་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་གྷ་ཟ་གཉིས་བར་གྱི་རྙོག་དྲ་ཡིན་པ། ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་རྙོག་དྲ་ཏོག་ཙམ་ཅིག་སེལ་ཐུབ་ཀྱི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་ན་ད་ཧ་མ་སི་ངོས་ནས་ཁ་གསལ་དེ་ང་ཚོ་གི་མཚོན་ཆ་ཚང་མ་ད་ཨིན་ཇི་སྐད་དུ་མ་སོང་ན་གིབ་ཨབ་ང་ཚོ་བློས་གཏོང་བྱེད་དགོས་ཟེར་དེ་འདྲའི་ཁས་ལེན་བྱས་རེད། དེ་ཡིན་ན་དེ་ག་དུས་དུས་ཚོད་ག་དུས་ད་དུས་ཚེས་གྲངས་ག་དུས་ལོ་ག་དུས་ཡང་ཁོ་ཚོ་གིས་དེ་བྱས་ད་ལྟ་གསལ་པོ་ཞིག་གང་ཡང་མི་འདུག་བ། ད་སྤྱིར་བཏང་ཁོ་ཚོ་གིས་དུས་ཚོད་སྤྲད་སྤྲད་བྱས་ད་དེ་ག་རེ་སྤྲད་བྱས་ལབ་ན། ད་དེ་གང་ལྟར་ཁོ་ཚོ་གིས་གང་ལྟར་མཚོན་ཆ་མེད་པ་བཟོ་དེ་ང་ཚོ་བྱེད་དགོས་རེད། ད་ནི་དེ་བྱས་དེ་ག་དུས་བྱས་ལབ་ན། ད་དེ་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ག་ད་གྷ་ཟ་ནང་ག་ད་ད་ཅིག་དེ་ད་སྔོན་མ་ནང་ད་རྦད་ཞེ་པོ་གཏོར་སྐྱོན་ཤུགས་ཆེ་ད་གས་བཏང་གི་ཡོད་མ་རེད། དེ་ནང་གཏོར་སྐྱོན་བཏང་རྦད་དེ་མཚམས་བཞག་ཡོད་མ་ག་ད་ལྟའི་ཆ་ལ་གཏོར་སྐྱོན་དེ་ལ་བཏང་གི་ཡོད་རེད། དེ་ཙམ་མ་ད་ལྟའི་ཡང་ག་ད་གྷ་ཟ་ནང་ལ་ཡོད་ག་ནི་པེ་ལི་སི་ཐན་གྱི་མི་སེར་ཡིན་ནའང་རེད། ཡང་མིན་ག་ད་འཇུ་བཟུང་དེ་ད་ལྟའི་ཆ་ལ་ཨི་ཟི་རལ་གྱིས་བྱེད་ཀྱི་རེད། འོ་དེ་ར་སོང་ཙང་དེ་ཚང་མ་ཨི་ཟི་རལ་གྱིས་མཚམས་མ་བཞག་བར་དུ་ང་ཚོ་གིས་དེ་བྱས་མེད་ཟེར། ད་ང་ཚོ་མཚོན་ཆ་བཞག་ཡ་དེ་གལ་སྲིད་དེ་ཚང་མ་ཨི་ཟི་རལ་གྱིས་མཚམས་བཞག་ན་ཨ་ནི་གཞི་ནས་ང་ཚོ་གིས་ད་མཚོན་ཆ་བློས་གཏོང་ཚང་མ་བྱས་བྱས་ཨ་ནི་ད་ག་ད་མ་འོངས་པ་གྷ་ཟ་འཛིན་སྐྱོང་བྱེད་མཁན་གྱི་ད་ཅིག་ད་ལྟ་སྲིད་འཛིན་ཁྲོམ་གྱི་སྲིད་བྱུས་ཚོགས་པ་དེ་ལ་ཕར་ཚང་མ་རྩིས་སྤྲོད་རྩིས་ལེན་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་བས་ད་གསལ་བསྒྲགས་ཅིག་བྱས་ཤག་ད་ཡིན་ན་ད་ང་ཚོ་དེ་འདྲ་ཐུག་ས་དེ་ཨི་ཟི་རལ་གྱིས་དེ་འདྲའི་མཚམས་བཞག་གི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཅི་དང་ཕལ་ཆེར་དེ་ད་ཨི་ཟི་རལ་གྱིས་མཚམས་བཞག་རེད། ད་དེ་ག་རེ་ཟེར་ན་ད་ཧ་མ་སི་གིས་སྲིད་འཛིན་ཁྲོམ་ལ་ཁས་ལེན་བྱས་རེད། ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཧ་མ་སི་དང་ཨི་ཟི་རལ་གྷ་ཟ་ཁོང་ཚོ་དཀའ་ངལ་སེལ་དེ་སྲིད་འཛིན་ཁྲོམ་ལ་མཚོན་ན་དཔེ་གལ་ཆེ་ཆགས་ཀྱི་རེད། ད་དེ་དཔེ་ལོ་རྒྱུས་ནང་སྐད་རྒྱག་ད་སྲིད་འཛིན་ཁྲོམ་ཁོ་རང་གི་མིང་སླེབས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ཡང་ཨི་ཟི་རལ་གྱིས་ཅིག་མ་འདྲ་མ་རེད་ཤག་ཨ་ནི་དམིགས་བསལ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་འདྲ་མ་ ར་ག་ད་ཁས་ལེན་སུ་ར་མ་བྱས་ན་རྒྱ་སྲིད་འཛིན་ཁྲོམ་གྱིས་ད་ཡང་ཐག་གཅོད་གཞན་པ་དེར་བྱེད་སྲིད་རེད། ད་དཔེར་ན་དེ་རིང་དུ་ཨ་རི་གཞུང་གི་གང་ལྟར་མཐོ་རིམ་འགོ་ཁྲིད་ཁ་ཤས་ལབ་ཡི་འདུག་བ། ད་གལ་སྲིད་ཧ་མ་སི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཡང་ཨི་ཟི་རལ་གྱིས་དེ་འདྲ་མ་བྱས་པ་ན་དེ་སྐབས་རྒྱ་སྲིད་འཛིན་ཁྲོམ་ཞེ་པོ་ཅིག་ད་སེམས་པ་སྐྱོ་ཡ་ཡིན་ནང་རེད། ཡང་མ་ནི་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ལྕགས་སྲིན་པོ་ཆགས་ཀྱི་རེད་ལབ་སྐད་ཆ་བཤད། ད་དེ་ཤི་ལ་རྡོག་རྡོག་ཨི་ཟི་རལ་གྱིས་ངེས་པར་དུ་ཁས་ལེན་བྱེད་དགོས་རེད་ལབ་འདི་སྐད་ཆ་དེ་བཤད་ཀྱི་རེད། འོ་དེ་འདྲ་སོང་ཙང་ད་ཨི་ཟི་རལ་གྱིས་ཁས་ལེན་བྱེད་ཀྱི་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་30་ཉིན་ཚོ་ལ་ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཡིན་ན་རེད། གང་ལྟར་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཨི་ཇིབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་ཇིབ་ཀྱི་གྲུ་ཁ་ཅིག་ལ་ནི་ཡང་མི་མེད་གནམ་གྲུ་གི་གཏོར་སྐྱོན་བཏང་འདུག་འོ་ཐར་ས་དེ་གི་གཏོར་སྐྱོན་བཏང་ཉེན་ད་ལྟ་ཁ་སང་ད་ཚེས་30་དང་དེ་ཚོ་ནང་ལ་ཡང་གནས་ཚུལ་ཁ་ཤས་ག་རེ་འདུག་ད་དེ་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཧུ་ཐི་གི་བྱས་པ་རེད་ཟེར་དེ་རེད་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་དེའི་སྒང་ལ་ཧུ་ཐི་དམག་མི་ཚོགས་པ་གི་མགྲིན་ཚབ་པ་དེ་ངོས་ནས་གསལ་བཤད་ག་རེ་བྱས་ལབ་ན། དེ་ང་ཚོ་གི་རྩ་བ་ཉིད་ནས་བྱས་མེད་ཟེར། ང་ཚོ་གི་ཡེ་མེན་ལ་ད་ལྟའི་ཆར་ང་ཚོ་གི་དྲག་པོའི་ལས་འགུལ་ག་རེ་སྤེལ་ཡ་ཡིན་ན་དེ་གང་ལྟར་ང་ཚོ་གི་དགྲ་བོ་སའུ་ཏི་ཨ་ར་བྷི་ཡ་ཏག་ཏག་བཟོས་མ་གཏོགས་གཞན་མ་སུ་གང་ཅིག་ལ་དེ་འདྲས་ཀྱི་དཀའ་ངལ་དེ་འདྲ་གས་སྤྲད་མེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཇིབ་ཀྱི་གྲུ་ཁ་ལ་ང་ཚོ་གི་གཏོར་སྐྱོན་དེ་འདྲ་གས་བཏང་མེད་ཟེར། དེ་འདྲ་ཡང་ཁོ་ཚོ་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་དམག་འཁྲུག་ནང་ལ་ཨ་རི་ལ་དཀའ་ངལ་འཕྲད་སོང་། ད་གང་ལྟར་ཨ་རི་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གནས་ཚུལ་དེ་རྙོག་དྲ་ཚ་བོ་དེ་སླེབས་སྐབས་སུ། དེའི་སྐབས་སུ་ད་ཨ་རིའི་ནང་ལ་ཡོད་རྒྱུ་གི་གནས་ཚུལ་དབྱེ་ཞིབ་པ་རེད། ཨ་ནི་ཉམས་ཞིབ་པ་རེད། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ཁོ་རང་ནང་ལ་ཡོད་རྒྱུ་གི་མཐོ་རིམ་གྱི་མི་གལ་ཆེ་བོ་ད་དཔེར་ན་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོང་ཚོ་གིས་ད་དེ་གང་ལྟར་ད་ཨ་རི་ལ་དཀའ་ངལ་འཕྲད་དང་ཨ་རི་ད་ལན་ད་ཨི་རན་གྱི་དམག་འཁྲུག་ནང་ལ་ཁྲིད་མཁན་དེ་ཨི་ཟི་རལ་སོགས་ར་ཡིན་པའི་དེ་འདྲའི་སྐྱོན་བརྗོད་སོགས་མང་པོ་ཞེ་པོ་ཅིག་ཁ་སང་དུ་བྱས་སོང་བ། ད་དཔེར་ན་བྱས་ན་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་དེ་རེད་ད་ཅིག་གྲོས་ཆོད་བཞག་ཡ་རང་ཨ་ནི་དེ་འདྲའི་གྲོས་བསྡུར་སོགས་བྱེད་སྐབས་སུ་ཨ་ནི་དེ་གྲོས་བསྡུར་དང་གྲོས་ཆོད་ཚོ་ལམ་ལྷོང་མ་ཡོང་བ་ཆེད་དུ་ཨི་ཟི་རལ་གྱི་ད་གཞུང་གི་འགོ་ཁྲིད་དང་མི་མང་པོ་ཞིག་དེ་ལ་གང་ལྟར་བཀག་འགོག་འདྲ་བོ་ཞེ་པོ་བྱེད་ཀྱི་འདུག་ཟེར་དེ་སྐད་ཆ་ཇེ་ཌི་ཝན་སི་གིས་བཤད་སོང་། འོ་ད་དེ་སྐད་ཆ་བཤད་སྒང་ལ་ཨ་ནི་ཁ་སང་ད་ཚེས་30་ཉིན་སུ་ལ་ཨ་ནི་ཨ་རིའི་གསར་ཁང་NBC་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་བཅར་འདྲི་བྱས། འོ་ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ནེ་ཐན་ཡ་ཧུ་ངོས་ནས་གསལ་བཤད་ག་རེ་བྱས་འདུག་ལབ་ན། འདི་རྩ་བ་ཉིད་ནས་ད་བདེན་པ་མ་རེད་ཟེར། ང་ཚོས་དེ་འདྲ་རྩ་བ་ཉིད་བྱས་མེད་ཟེར། ང་ཚོས་དེ་འདྲ་བྱེད་དགོས་རྒྱུ་མཚན་ཡང་གང་ཡང་མེད་ལ་ཨ་ནི་ང་ཚོ་གི་སྲིད་བྱུས་ཁོ་རང་དེ་འདྲ་གང་ཡང་མེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་གསལ་བོ་བཟོས། ཨ་ནི་དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་གང་ལྟར་ཁོ་རང་ལ་དེ་འདྲ་གི་བཅར་འདྲི་བྱས་དང་དེ་གི་བཅར་འདྲི་བྱས་སོང་ནང་ལ་གསལ་བོ་དེ་མ་གསལ་སྔོན་ལ། ནེ་ཐན་ཡ་ཧུ་ཁོ་རང་དང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གཉིས་ཐུག་བྱས་གྲོས་བསྡུར་བྱས་པ་འདི་གི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་བཟོ་འགྲོ་བའི་དེ་འདྲའི་གནས་ཚུལ་དེ་ཐོན་གྱི་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་དེ་གང་ལྟར་ད་ཁས་ལེན་ཚུར་གལ་ཆེ་མ་དེ་ང་ཚོ་བྱས་མེད། ད་དེ་ཙམ་མ་དེ་བྱེད་ཀྱི་རྒྱུ་མཚན་དེ་གལ་མེད། ཁ་སང་ད་ལྟ་ཚེ་ལ་ཨ་རི་དང་ཨི་ཟི་རལ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་པ་དེ་འཆམ་པོ་ཨ་ནི་དེ་ཙམ་མ་ཡིན་པ་པ་དེ་འཐབ་ཇུས་རང་བཞིན་གལ་ཆེ་དེ་གལ་ཆེ་བོ་ཆགས་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ། འབྲེལ་བ་ནང་ལ་རྦད་དེ་ཨ་རི་དེ་ང་ཚོ་གི་ད་ཨིན་ཇི་སྐད་ནང་མ་སོང་སི་ནི་ཡར་ལབ་སི་ནི་ཡར་ལབ་ཁོ་ཚོ་ང་ཚོ་གི་རྦད་དེ་རྒན་པ་ང་ཚོ་གི་རྒན་རབས་བྱས་རེད་ཟེར། ང་ཚོ་རྦད་དེ་ཆུང་ང་དེ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་རྒན་པ་གི་ག་རེ་བཤད་རྒྱུ་དེ་ང་ཚོ་གི་གང་ལྟར་ཉན་གྱི་ཡོད་མདོག་མདོག་དེ་འདྲའི་ཁོ་རང་རྦད་ད་གསལ་བཤད་འདྲ་བོ་ཅིག་བྱས་བྱས་རུ། དེ་ཕྱི་ད་དེ་མཉམ་དུ་ནི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱི་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་དམག་འཁྲུག་དེ་འགོ་ནས་འགྲོ་གི་ཡོད། དེ་འདྲ་ག་ད་ཁོ་གཉིས་བར་ལ་གཏོར་སྐྱོན་བཟོ་འདྲ་བཏང་དེ་ཚོ་ཅིག་གང་ལྟར་ཅིག་འགྲོ་ཡ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་གང་ལྟར་ཡང་གྲོས་བསྡུར་སུ་ད་རུང་ཡང་བྱེད་ཀྱི་ཡོད། དེ་འདྲ་གནས་སྟངས་རེད་ཅིག་ད་ཡང་གྲོས་བསྡུར་བྱས་ལ་ཤུགས་ལ་ཁོ་གཉིས་སྐུ་ཚབ་ཐད་ཀར་ཐུག་ད་བྱེད་ཐུབ་ཡ་དེ་གལ་ཡ་མ་རེད། དེ་ཡིན་ན་གང་ལྟར་པ་ཀི་སི་ཐན་དང་ཁོ་ཚོ་གང་ལྟར་དཀྱིལ་མ་ལ་བར་འདུམ་སོགས་བརྒྱབ་བྱས་ད་གྲོས་བསྡུར་དེ་གང་ལྟར་ད་ཅིག་འགྲོ་གི་ཡོད། དེ་འདྲ་ཡང་ཕན་ད་གསལ་བསྒྲགས་སུ་ར་ད་པ་ཀི་སི་ཐན་ངོས་ནས་གང་ལྟར་ཅིག་བྱས་བྱས་རུ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་30་ཉིན་ཚོ་ལ་ཨ་ནི་ད་ལྟ་ཨ་རི་ག་བ་ད་ཅིག་ད་ལྟ་གྲོས་ཚོགས་གོང་མ་ནང་ལ་ཨ་ནི་ཡང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དམག་རྒྱག་ཡ་སུ་གང་ལ་ད་ཅིག་སྟངས་འཛིན་བྱས་ཡིན་ནའང་རེད། ཡང་མིན་དེ་གི་དབང་ཚད་སོགས་ལ་གང་ལྟར་ཚོད་འཛིན་སོགས་ལ་བྱེད་ཆེད་དུ་གྲོས་ཚོགས་གོང་མ་ནང་འོས་ཅིག་བླུགས་འདུག་ཡང་འོ་ད་དེ་གི་འོས་དེ་ལ་ཡང་ཁ་སང་རྒྱལ་ཁ་དེར་གལ་ཐོབ་མི་འདུག་སྤྱིར་བཏང་དེའི་སྔོན་ལ་གྲོས་ཚོགས་འོག་མ་ནང་བླུགས་པའི་དུས་ལ་ཏིས་ད་གང་ལྟར་སྲིད་འཛིན་ཁྲོམ་གྱི་དབང་ཆ་ཚོད་འཛིན་བྱས་ཏེ་ཏིས་ད་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ཏིས་གང་དེར་མང་མོས་ཆགས་རེད། དེ་ཡིན་ན་ཁ་སང་ཚེས་30་ཉིན་ཚོ་ལ་ཡང་གང་ལྟར་ད་དབང་ཆ་སྟངས་འཛིན་བྱས་འགྲིག་གི་མ་རེད་ལབ་མཁན་དེ་ལ་གང་ལྟར་ད་རྒྱལ་ཁ་ཐོབ་ཡོད་དེར་གནས་སྟངས་རེད། ད་གང་འགྲིག་གི་མ་རེད་ལབ་མཁན་དེ་50་དང་ཨ་ནི་ད་འགྲིག་གི་རེད་ལབ་མཁན་དེ་49་ཆགས་ཀྱི་གང་ལྟར་ད་དེ་གང་ལྟར་ལམ་ལྷོང་བྱུང་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་30་ཉིན་ཚོ་ལ་ནི་ཨ་རི་གི་ངོས་ནས་ཡང་ད་ལྟ་ཨི་རན་གྱི་དེར་ད་ང་ཚོ་ཕར་ཚུར་འགྲུལ་པ་སྐྱེལ་མཁན་གྱི་དེར་ད་ཅིག་གནམ་གྲུ་ཆེ་ཤོས་ལབ་དགོས་རེད། ཨ་ནི་དེ་གང་ལྟར་ད་གནམ་གྲུ་ཆེ་ཤོས་སྟངས་འཛིན་བྱེད་མཁན་དེ་འདྲའི་གང་ལྟར་ད་ང་ཚོ་ཚོགས་པ་དང་གང་ལྟར་ད་ཚོང་གཉེར་ཁང་ཀམ་པ་ནི་ཅིག་འདུག་བ། དཔེར་ན་དེའི་མིང་ལ་ད་འདི་རེད་ཤག་ ཨེར་ལན་མ་ཧན་འདྲ་བོ་ཞིག་རེད་ཤག་འོ་ད་དེ་ད་ལྟ་ཚོང་གཉེར་ཁང་དེ་ལ་ཡང་དཔལ་འབྱོར་ཉེས་པ་ཞིག་བཏང་ཤག་ཨ་ནི་དེའི་ཚོང་གཉེར་ཁང་ལ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་ཚོང་གཉེར་ཁང་ཚོ་མཉམ་དུ་ཚོང་རྒྱག་མཁན་ཡང་དེར་རྒྱ་ནག་གི་དེར་ད་ཅིག་ཀམ་པ་ནི་ཁ་ཤས་ལ་གང་ལྟར་དཔལ་འབྱོར་ཉེས་པ་ཅིག་བཏང་ཤག་ད་དེ་ག་རེ་ཟེར་ན་ད་སྤྱིར་བཏང་དེ་གི་ཁོ་གནམ་གྲུ་དེ་གི་ལས་ཀ་འདྲ་བོ་དེ་སྤྱིར་བཏང་ཁོ་སྤྱིར་བཏང་ཕར་ཚུར་འགྲུལ་པ་དབོར་མཁན་རེད། དེ་ཡིན་ན་གང་ལྟར་ད་ཁོ་ཚོའི་གནམ་གྲུ་ནང་ལ་ཨི་རན་གསར་བརྗེ་དམག་དཔུང་གི་ད་མི་གལ་ཆེ་བོ་ཡིན་ནའང་རེད། ཡང་མ་གང་ལྟར་དམག་མི་ཚོ་ཕར་ཚུར་གང་ལྟར་དབོར་འདྲེན་མང་པོ་ཁོ་ཚོ་བྱེད་འདུག་ཟེར། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་ཡང་ཨ་རིའི་ངོས་ནས་ཁོ་ཚོ་ལ་དཔལ་འབྱོར་ཉེས་པ་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་གི་འདི་འདྲ་ཡང་མ་གང་ལྟར་ཁ་སང་དུ་ད་དེ་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་ལ་དེ་རེད་ག་ཟེར་ང་ཚོ་ཆུ་གི་དེ་རེད་དཀའ་ངལ་ཞིག་འཕྲད་འདུག་གང་ལྟར་ད་ཆུ་བཏང་ཡ་དང་ད་དེ་ཅིག་གང་ལྟར་ཁོ་གྲོང་ཁྱེར་ནང་ཆུ་བཏང་ཡ་ཚང་མ་གློག་གི་ལས་ཀ་བྱེད། ད་དེའི་སྒང་ལ་གང་ལྟར་དཀའ་ངལ་ཞིག་འཕྲད་སོང་། ད་དེའི་གང་ལྟར་དཀའ་ངལ་འཕྲད་རྒྱབ་ལོགས་ལ་ནི་ཨི་རན་གྱི་དེར་ཡང་དྲ་རྒྱ་གི་དམག་རྒྱག་མཁན་ཚོ་གི་ཅིག་བྱས་ཡོད་ད་མེད་གང་ལ་ད་ལྟའི་ཆ་ལ་ད་ཨ་རི་གི་ཡང་བརྟག་ཞིབ་ཅིག་བྱེད་ཀྱི་ཡོད་དེར་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡིན་པ་ཐ་མ་སི་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ། ད་འདི་ཁ་སང་དང་ཨི་རན་ངོས་ནས་ཨ་རི་ལ་ཚུར་ཁས་ལེན་སློག་ཡ་ཆེད་དུ་དེ་འདྲ་ཨ་རབ་རྒྱལ་ཁབ་ཀུ་ཝེད་ནང་ལ་གཏོར་རྒྱུ། ད་དེ་གི་གཏོར་སྐྱོན་བཏང་སོང་ནའང་ལ་ད་ཀུ་ཝེད་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་རྒྱ་ནག་གི་ཡང་དེ་འདྲའི་ཀམ་པ་ནི་ལ་ཡང་དེར་གང་ལྟར་ཚོང་གཉེར་ཁང་ཅིག་ལ་གཏོར་སྐྱོན་བཏང་། འོ་ད་དེ་གང་ལྟར་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་དེ་རིང་དུ་རྒྱ་ནག་གཞུང་གིས་ད་གསལ་བསྒྲགས་འདྲ་བོ་ཞིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་སི་ལ་གང་ལྟར་ཨ་རི་དང་ཨི་རན་ཕན་ཚུན་བར་ལ་དམག་རྒྱག་ཡ་དང་གང་ལྟར་ཕན་ཚུན་བར་ལ་དྲག་རྒོལ་ག་རེ་མོ་ག་རེ་བྱུང་དེའི་སྐབས་སུ་རྒྱ་ནག་གི་མི་མང་ཡིན་ནའང་རེད། ཡང་གང་ལྟར་རྒྱ་ནག་དང་འབྲེལ་བ་ཡོད་ཚོང་གཉེར་ཁང་ཚོ་ལ་ནི་གཏོར་སྐྱོན་མ་ཐེབས་པ་བྱེད་ཀྱི་ཡོད་དེ་འདྲ་རེ་བ་ཡིན་ན་རེད། དེ་འདྲའི་གང་ལྟར་བས་ད་ཅིག་ནན་ཞིག་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ག་ཟེར་དེ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཡང་གནས་ཚུལ་གལ་ཆེ་དང་ཕལ་ཆེར་སླེབས་ཐོག་ཁར་སོང་ཨ་ནི་སླེབས་པ་ནས་ཡང་མགོ་ནས་བརྙན་ཐུང་བཟོས་ཐུབ་ཅིང་དེ་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཐའ་མ་དང་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་ཟེར་ནས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ཡ་ནི་དེ་ཙམ་མ་ཡིན་པ་ཡང་ངའི་བརྙན་ཐུང་ལ་མཆན་འདྲ་བོ་དང་ད་ཅིག་དགའ་རྟགས་ཚོ་སྤྲད་ཐུབ་ན། ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རུང་། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།